སང་ཉིན་ལ་རྒྱང་ལྟ་བྱེད། ངས་མཐོང་ཐོས་བརྒྱུད། ད་ལྷན་རྒྱས་ཚོ་མང་པོ་ཅིག་རྫོང་རྒྱབ་ཀླུ་ཁང་ནང་ལ་ད་རྟག་པར་ཕེབས་ཀྱི་ཡོད་ཀྱི་རེད། ད་ཡིན་ནའི་ལྷན་རྒྱས་ཚོས་རྫོང་རྒྱབ་ཀླུ་ཁང་ཟེར་ཡག་གི་མིང་དེའི་ཡོང་ཁུངས་དང་། ཨ་ནི་ད་དེའི་གི་གྲུབ་ཚུལ་སོགས་ལ་རྒྱུས་མངའ་ཆེ་ལོས་ཡོད་ན། ངས་ལོ་ཟླ་ཡི་སྲུབས་ཀ་ནས་ཁ་སང་གི་ཞབས་རྗེས་འཚོལ། ངས་བརྒྱུད་མྱོང་བའི་ལམ་བུ་ལས་དེ་རིང་གི་འཕེལ་རྒྱས་གླེང་། ངས་དུས་རབས་ཀྱི་འཕེལ་ཕྱོགས་ལས་སང་ཉིན་ལ་རྒྱང་ལྟ་བྱེད། ངས་མཐོང་ཐོས་བརྒྱུད་ནས་འཇིག་རྟེན་གྱི་ངོ་མཚར་ཁྱེད་ལ་གླེང་། ཞོགས་པ་བདེ་ལེགས། བསང་གི་དྲི་ཞིམ་འཐུལ་བྱུང་། ད་རུང་གཙང་བའི་ཡུལ་ལུང་སྐྱིད་པ་ལ། ལྷན་རྒྱས་ཞོགས་པ་བདེ་ལེགས། ཁ་རྒྱུན་ལ། ཉི་མ་གཅིག་གི་འཆར་གཞི་དེ་ཞོགས་པ་ནས་འགོ་བཙུགས་ཡས་དང་། ལོ་གཅིག་གི་འཆར་གཞི་དེ་དཔྱིད་ཀ་ནས་འགོ་བཙུགས་ཀྱི་ཡོད་གསུང་གི་ཡོད་རེད་བ། ད་གནམ་གཤིས་འདི་རིམ་བཞིན་དྲོ་རུ་ཕྱིན་པ་དང་བསྟུན་བྱས་དེ་རིང་ཁ་སང་སྤྱི་གླིང་ཁག་ནང་ལ་འཆམ་འཆམ་དང་ལུས་སྦྱོང་གནང་ག་ཕེབས་མཁན་མང་པོ་ཞེ་དྲག་འདུག་བ། ད་དེ་རིང་རྫོང་རྒྱབ་ཀླུ་ཁང་ནང་ལ་ཞོགས་པ་སྔ་པོ་ནས་མི་མང་པོ་ཅིག་འཆམ་འཆམ་དང་ལུས་སྦྱོང་གནང་ག་ཕེབས་ཚར་འདུག་བ། ད་ལྷན་རྒྱས་ཚོ་མང་པོ་ཅིག་རྫོང་རྒྱབ་ཀླུ་ཁང་ནང་ལ་ད་རྟག་པར་ཕེབས་ཀྱི་ཡོད་ཀྱི་རེད། ད་ཡིན་ནའི་ལྷན་རྒྱས་ཚོས་རྫོང་རྒྱབ་ཀླུ་ཁང་ཟེར་ཡག་གི་མིང་དེའི་ཡོང་ཁུངས་དང་། ཨ་ནི་ད་དེའི་གི་གྲུབ་ཚུལ་སོགས་ལ་རྒྱུས་མངའ་ཆེ་ལོས་ཡོད་ན། ད་ཚང་མས་མཁྱེན་གསལ་རེད། ང་རང་ཚོ་སྤྱི་ལོའི་དུས་རབས་7པའི་སྐབས་ལ་བཙན་པོ་སྲོང་བཙན་སྒམ་པོས་གླང་པོ་ཆེ་འཕྲེད་དུ་ཉལ་བ་འདྲ་པོ་ལྟ་བུའི་གི་དམར་པོ་རིའི་སྟེང་ལ་ཕོ་བྲང་པོ་ཏ་ལ་དང་ཐོག་མར་ཕྱག་བཏབ་པ་རེད་བ། དེ་དུས་ཕོ་བྲང་ཁྲི་རྩེ་དམར་པོ་ཟེར་གྱི་འདུག་ག། ད་དེའི་རྒྱབ་ལོགས་ལ་གནས་པའི་གི་སྐྱེད་མོས་ཚལ་དེ་སྐབས་དེ་དུས་ལོ་རྒྱུས་དང་རིག་གནས་ཀྱི་དོན་སྙིང་གསར་པ་ཅིག་གནས་ཡོད་པ་ཧ་ཅང་བརྗོད་མེད་རེད། ད་ཡིན་ནའི་ལྷན་རྒྱས་ཚོ་ཞུ་ཡ་ཅིག་ལ། སྐབས་དེ་དུས་ཙམ་པ་རྫོང་ཟེར་ཡ་གི་ཐ་སྙད་དེ་ཐོན་ཡོད་ས་མ་རེད། ད་འོ་ན་རྫོང་རྒྱབ་ཞེས་པའི་མིང་འདི་ག་དུས་ནས་བྱུང་བ་རེད་ཞུས་པ་ཡིན་ན། ད་འབྲེལ་ཡོད་ཀྱི་ཡིག་ཆ་མང་པོ་ཅིག་བཙལ་བ་ཡིན། དེ་ལས་དམིགས་བསལ་གསལ་པོ་ར་ཅིག་རྙེད་མ་སོང་། ད་ཡིན་ནའི་རྒན་གླིང་དབོན་པད་མ་སྐལ་བཟང་ལགས་ཀྱིས་ལྗགས་རྩོམ་གནང་པའི་རྫོང་རྒྱབ་ཀླུ་ཁང་སྐོར་གྱི་དཔྱད་རྩོམ་ནང་ལ་འཁོད་པར་བྱས་པ་ཡིན་ན། ཧེ་མ་སྲོང་བཙན་སྒམ་པོས་ཕྱག་བཏབ་པའི་གི་ཕོ་བྲང་པོ་ཏ་ལ་དུས་ཀྱི་བཞུར་རྒྱུན་གྱི་ཁྲོད་དུ་གཏོར་སྐྱོན་ཏོག་ཙམ་བྱུང་ཡོད་ས་རེད། ད་དེ་ནས་དུས་རབས་14པའི་སྐབས་ལ་ཕག་གྲུས་སྲིད་དབང་བཟུང་བའི་སྐབས་ལ་དབུས་གཙང་ཁུལ་ལ་རྫོང་མང་པོ་ཅིག་བརྩིགས་པ་རེད་བ། དེའི་ནང་ནས་ཨ་ནི་ཕོ་བྲང་གི་ཤུལ་དུ་སྐྱིད་ཤོད་རྫོང་ཟེར་ཅིག་ཕྱག་བཏབ་འདུག་བ། བྱས་ཙང་ཨ་ནི་དེ་ལ་ལྟོས་བྱས་དེའི་རྒྱབ་ཏུ་གནས་པའི་གི་གནས་དེ་རྫོང་རྒྱབ་ཐོགས་པར་སྙམ། འཁོད་འདུག། གྲུ་ཆེ་ཅིག་ལ་ག་ཚོད་རེད། ཐུགས་རྗེ་ཆེ། ད་གྲུ་མ་བསྡད་པར་དུས་ཚོད་རིང་པོ་ཞེ་པོ་ཕྱིན་སོང་བ། ཡང་སྐབས་རེ་དེ་བ་ཡོང་གྲུ་འདྲ་བཏང་བྱས་ན་སྐྱིད་པོ་ཞེ་པོ་འདུག་བ། ཤ་ཤ་ཤ་ཤ། ཤ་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 ཤ། ད་ལྷན་རྒྱས་གཟིགས་དང་། དེ་ང་རང་ཚོ་རྫོང་རྒྱབ་ཀླུ་ཁང་གི་ནང་ལ་ཡོད་པའི་གི་རྫིང་བུའམ་མཚེའུ་ཟེར་མ་རེད་ད། དེའི་ནང་ལོགས་ལ་ང་རང་ཚོ་མི་ཚོ་གྲུ་ལ་བསྡད་བྱས་རྩེད་འཇོར་རོལ་ས་ཙམ་མ་ཟད། ད་དུང་ཡིན་ན་ཆུ་བྱ་ར་ངང་པའི་གི་འཚོ་བ་སྐྱེལ་ས་དང་། ཨ་ནི་རྩེད་འཇོར་རོལ་ས་ད་གལ་ཆེན་པོ་ཆགས་བསྡད་རེད་བ། དངོས་གནས་མི་དང་ཅིག་སྲོག་ཆགས་ཞི་མཐུན་མཉམ་གནས་ཀྱི་གནས་པའི་རྣམ་པ་བཟང་པོ་ཅིག་མངོན་སོང་རེད་བ། རྫིང་བུའམ་མཚེའུ་དེ་ག་འདྲས་བྱས་བྱས་བྱུང་བ་རེད་ཟེར། དེའི་ལོ་རྒྱུས་ལྷན་རྒྱས་ཚོ་མདོར་བསྡུས་རེ་ཅིག་ཞུས་པ་ཡིན་ན། དུང་དཀར་ཚིག་མཛོད་ཆེན་མོའི་ནང་འདི་འདྲས་སུ་འཁོད་བཞག། སྔོན་མ་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐུ་དུས་སུ་ཕོ་བྲང་དཀར་པོ་བཞེངས་པ་དང་། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐུ་དུས་སུ་ཕོ་བྲང་དམར་པོ་བཞེངས་པའི་སྐབས་ལ། ད་འཛུགས་སྐྲུན་ལ་མཁོ་བའི་གི་ས་རྒྱུ་མང་པོ་ཅིག་ཨ་ནི་དེ་ནས་ཡར་དབོར་བར་གསུངས་འདུག་བ། ད་དེ་འདྲས་སོང་ཙང་དེ་ཡང་ཨ་ནི་གཞི་རྒྱ་ཆེ་བའི་གི་ད་ས་དོང་ཆགས་པ་རེད། ཨ་ནི་ས་དོང་ནང་ལ་ས་འོག་ནས་ཐོན་པའི་གི་ཆུ་དང་དེ་མིན་ཡིན་ན་གནམ་ཆུ་འཁྱིལ་པ་ལས། ད་རྫིང་བུའམ་མཚེའུ་འདི་དང་ཐོག་མར་དེ་འདྲས་སེ་ཆགས་པ་རེད་འཁོད་བཞག། ད་ འོ་ན་ཀླུ་ཁང་ཞེས་པའི་མིང་འདི་ག་དུས་ནས་བྱུང་བ་རེད་ཟེར་ཞུས་པ་ཡིན་ན། ད་དེབ་ཐེར་ཁག་ནང་ལ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་སྐུ་དུས་སུ་ཁོང་གི་བཀའ་བཀོད་ལྟར་བྱས་རྗེས་ཚིག་ཁུལ་གྱི་དཀྱིལ་དེ་ཐོག་བརྩེགས་གསུམ་ལྡན་གྱི་ཕོ་བྲང་འདི་བཞེངས་པ་གང་ཞིག་ཨ་ནི་ཕོ་བྲང་ནང་ལ་ཀླུ་རྒྱལ་མལ་གྲོ་གཟི་བྱིན་དང་བཅས་པའི་ཀླུ་ཆེན་བརྒྱད་སྤྱན་དྲངས་བྱས་བཞུགས་སུ་གསོལ་ཙང་ཀླུ་ཁང་ཟེར་ཐོགས་པར་གསུངས་འདུག་ག་ད་དུས་དེ་ནས་བཟུང་བྱས་ཨ་ནི་སྐྱེད་མོས་ཚལ་དེ་ཡིན་ན་རྫོང་རྒྱབ་ཀླུ་ཁང་ཟེར་ཐོགས་པ་ཡིན་ཟེར་འདུག་གང་ལྟར་ཡང་ཨ་ནི་རང་བྱུང་གི་སྐྱེད་མོས་ཚལ་འདི་དུས་སྐབས་མི་འདྲ་བའི་ནང་ལ་འཚོ་བ་སྐྱེལ་མཁན་གྱི་མི་ཚོ་ཡིན་ན་བག་ཕེབས་གུ་ཡངས་ཀྱི་སྣང་བ་ཞིག་སྤྲད་ཡོད་པ་དེ་བཤད་མི་དགོས་པ་རང་རེད་པ། འོ་ཡ་ལྷན་རྒྱས་ཚོ། ད་ད་ལྟའི་གི་ཚིག་ཁུལ་གྱི་ཆུ་འདི་ག་ག་ནས་ཡོང་གི་ཡོད་རེད་ཟེར་ན་སྐྱིད་ཆུ་ནས་ཚུར་རྒྱུག་ཡོང་གི་ཡོད་རེད་ཟེར་གི་འདུག་བ། ཨ་ནི་ད་ཉིན་དེ་བརྟག་དཔྱད་བྱེད་དུས་ཚིག་ཁུལ་གྱི་གཏིང་ཚད་དེ་ཀོང་ཁྲི་3་མ་ཟིན་ཙམ་ཞིག་ཀོང་ཁྲི་2.8་ཙམ་ཞིག་ཡོད་པ་འདྲ། དེ་ནས་བོད་ལ་ཞི་བས་བཅིངས་འགྲོལ་བཏང་བ་དང་དམངས་གཙོའི་བཅོས་བསྒྱུར་བྱས་པ། ལྷག་པར་དུ་བསྒྱུར་བཅོས་སྒོ་དབྱེ་བྱས་ཚུན་བོད་ཀྱི་སྤྱི་ཚོགས་དེ་ཡར་ངོའི་ཟླ་ལྟར་འཕེལ་རྒྱས་ཆེན་པོ་ཕྱིན་པ་དང་། མི་དམངས་མང་ཚོགས་ཀྱི་འཚོ་བའི་ཆུ་ཚད་ཡིན་ནའི་གོང་མཐོར་ཕྱིན་པ་དང་བསྟུན་བྱས། གོང་རིམ་སྲིད་གཞུང་ནས་དུས་ཚོད་རིང་པོའི་ནང་ལ་མ་དངུལ་འབོར་ཆེན་བཏང་ནས་རྫོང་རྒྱབ་ཀླུ་ཁང་ལ་སྲུང་སྐྱོབ་དང་རྒྱས་སྐྲུན་བྱས་ཡོད་རེད། ལྷན་རྒྱས་གཟིགས་གནང་དང་། ལོ་བརྒྱའི་གནའ་ཤིང་འདི་ག་ལ་ཡིན་ནའི་རེད། སྲུང་སྐྱོབ་ཡག་པོ་ཞེ་དྲག་ཐུབ་ཡོད་པས་མ་ཚད། དེ་མིན་ཕྱིས་སུ་བཏབ་པའི་རྩི་ཤིང་འདི་ག་ཡིན་ནའི་དགེ་མཚན་བཟང་པོ་ཞེ་དྲག་བྱུང་བ་རེད། དེ་མིན་ཡིན་ན་གོང་རིམ་སྲིད་གཞུང་ནས་ཚན་རིག་དང་མཐུན་པའི་གི་འཆར་འགོད་དང་སྐྱེད་ཚལ་ལས་དོན་པ་མི་ཐོག་དུ་མའི་གི་དཀའ་སྤྱད་འབད་བརྩོན་བྱས་པའི་འབྲས་བུ་ལ་སྔོན་མའི་ནུས་པ་རྐྱང་པའི་གི་སྤྱི་གླིང་འདི་ད་ལྟའི་ཆ་ལ་ཡིན་ན་རྨང་གཞིའི་སྒྲིག་བཀོད་འཐུས་སྒོ་ཧ་ཅང་ཚང་ཞིང་ནུས་པ་མང་ལ་སྤྱོད་སྒོ་ཆེ་བའི་གི་སྤྱི་གླིང་ཅིག་ལ་གྱུར་རྗེས། དཔེ་དེབ་ལྟ་ས་ཡོད་པ། འཆམ་འཆམ་བྱེད་ས་ཡོད་པ། ངལ་གསོ་རྒྱག་ས་སོགས་ཡོད་པ་ད་བཤད་མི་དགོས་པ་རང་རེད། ལུས་རྩལ་རྩེ་ས་ཡོད་པ། སྒོར་གཞས་འཁྲབ་སའི་ཁུལ་ཡོད་པ། ནང་མ་འཁྲབ་སའི་ཁུལ་ཡོད་པ། ད་ཡང་སྐུ་ལས་ཁག་གསོལ་གྲོད་བཅོམ་བྱས་པ་ཡིན་ན། གསོལ་ཇ་མཆོད་ཞལ་ལག་མཆོད་པའི་ཞོར་ལ་མི་ཚེ་གི་འཆར་གཞི་དང་འཚོ་བའི་གི་དགའ་སྐྱོ་གླེང་ས་ཡོད་པ། ཕེའུ། ཞུ་གུ། ལྷ་ས་ལྷ་ས་སྐྱིད་པ། དེ་ལས་ལྷ་ཀླུ་སྐྱིད་པ། ལྷ་ས་ལྷ་ཀླུའི་བར་ལ་རྫོང་རྒྱབ་ཀླུ་ཁང་སྐྱིད་པ། གང་ལྟར་ཡང་ལོ་རྒྱུས་ཀྱི་བཤུལ་ལམ་རིང་མོའི་ཁྲོད་དུ། རྫོང་རྒྱབ་ཀླུ་ཁང་འདི་ཉིད་ནི་བོད་ཀྱི་སྤྱི་ཚོགས་ཡར་ཐོན་དང་མི་དམངས་ཀྱི་འཚོ་བའི་ཆུ་ཚད་གོང་མཐོར་ཕྱིན་པ། མི་རིགས་ཁག་གི་མི་དམངས་དབར་གྱི་ཉེ་ཆུ་ལྟ་བུའི་གི་བརྩེ་སེམས་ཇེ་ཟབ་ཏུ་འགྲོ་བའི་བརྒྱུད་རིམ་ཁྲོད་ཀྱི་དངོས་དཔང་གལ་ཆེན་ཞིག་ཡིན་པས་མ་ཚད། དངོས་བྱུང་གི་ལོ་རྒྱུས་བརྒྱུད་མྱོང་བའི་གི་ཀླུ་ཁང་དེ་ཉིད་ད་ལྟའི་ཆ་ལ་ཡིན་ན་དུས་རབས་གསར་པར་བསྟོད་གླུ་འབུལ་ས་དང་། བདེ་སྐྱིད་ལྡན་པའི་འཚོ་བའི་ཉམས་བཟང་ངོམ་ས། མི་རིགས་མཐུན་སྒྲིལ་གྱི་ལག་བསྟར་བྱེད་ཡུལ་ཕུལ་དུ་བྱུང་བ་ཅིག་ལ་གྱུར་ཡོད་རེད།